ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ཉེ་བའི་ལོ་འགའ་ཤས་ཀྱི་རིང་ལ་གནམ་གཤིས་དྲོད་འགྱུར་གྱི་གནད་དོན་དེ་མུ་མཐུད་ནས་ཛ་དྲག་ཆགས་བཞིན་པ་དང་། ཁྱད་པར་དུ་ན་ནིང་ད་ལོར་འཛམ་གླིང་ཤར་ནུབ་ས་ཁུལ་མང་པོ་ཞིག་ལ་རྒྱུན་ལྡན་མ་ཡིན་པའི་མེ་སྐྱོན་དང་ས་ཚིགས། དེ་བཞིན་དྲག་ཆར་དང་ཆུ་ལོག་སོགས་རང་བྱུང་གི་གོད་ཆག་དུ་མ་བྱུང་ཡོད། ཉེ་དུས་མཉམ་འབྲེལ་རྒྱལ་ཚོགས་ཀྱིས་གོ་ལའི་ཁྱོན་ཡོངས་ཀྱི་དྲོད་ཚད་ཤུགས་ཆེ་འཕར་བཞིན་པའི་ཛ་དྲག་གི་གནད་དོན་ལ་མི་རྣམས་ཀྱིས་ཐུགས་སྣང་དང་དོགས་ཟོན་གནང་དགོས་པའི་ཉེན་བརྡ་མཐོ་ཤོས་དེ་བཏང་འདུག། དེས་ན་དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་གོང་ཞུས་ཀྱི་སྙན་ཐོའི་སྐོར་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་དང་བགྲོ་གླེང་ཞུ་གི་ཡིན། བསྟན་པ་རྒྱལ་མཚན་ལགས། དེ་རིང་ང་ཚོ་ཀུན་གླེང་ལས་རིམ་ནང་དུ་ཕེབས་པ་ལ་དགའ་བསུ་ཞུ་རྒྱུ་དང་། ད་བསྟན་པ་རྒྱལ་མཚན་ལགས། ཁྱེད་རང་འདྲ་བྱས་ན་ད་སྔོན་མ་སྐབས་མང་པོ་ཞིག་གི་རིང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཚོགས་འདུའི་ཐོག་ལ་མཉམ་ཞུགས་གནང་ཡོད་རེད། ད་ཉེ་དུས་མཉམ་འབྲེལ་རྒྱལ་ཚོགས་ནས་གནམ་གཤིས་འགྱུར་ལྡོག་སྐོར་ལ་སྙན་ཐོ་གསར་པ་ཞིག་བཏོན་གནང་ཡོད་པ་དང་། སྙན་ཐོ་དེ་བཏོན་མ་ཐག་ད་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་དེ་ལ་ཅིག་དོ་སྣང་དང་གླེང་སློང་ཤུགས་ཆེན་པོ་ཅིག་ཡོང་གི་འདུག། ཁྱེད་རང་གིས་ད་ལན་གྱི་སྙན་ཐོ་དེ་ལ་ཅིག་དམིགས་བསལ་འདྲ་པོ་ག་རེ་གཟིགས་ཡོད་ན། ད་སྙན་ཐོ་དེ་ནང་ལ་ནང་དོན་གཙོ་བོ་དེ་ག་རེ་ག་རེ་འཁོད་འདུག། ཚེ་རིང་དབང་མོ་ལགས་བཀྲ་ཤིས་བདེ་ལེགས། ལགས་རེད། ད་ད་རེས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་བཏོན་ཡག་དེ་གཙོ་བོ་ཨ་ནི་2021གི་ཕྱི་ཟླ་11ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཁོར་ཡུག་གི་ཚོགས་ཆེན་ཚོགས་འདུ་ཆེན་པོ་དེ་དབྱིན་ཇིའི་ལུང་པ་ལ་ཚོགས་ཡོད་རེད། དེ་མ་ཚོགས་སྔོན་ལ་ཨ་ནི་ད་གནམ་གཤིས་འགྱུར་ལྡོག་དཀའ་ངལ་ཆེན་པོ་འདུག། དཀའ་ངལ་ཛ་དྲག་རེད་འདུག་ཟེར་ནས་འོ་དེ་སྟོན་ཡག་ལ་ཆེད་དུ་སྙན་ཐོ་བཏོན་བཞག་པ་ཆགས་རེད། ད་སྙན་ཐོ་དེ་ནང་གི་ནང་དོན་གཙོ་བོ་དེ་ཨ་ནི་ད་འཛམ་གླིང་གོ་ལ་ཧྲིལ་པོ་ལ་ཨ་ནི་དབྱེ་བ་མེད་པ་གནམ་གཤིས་འགྱུར་ལྡོག་གི་གནས་སྟངས་དེ་ཧ་ལས་པའི་ཛ་དྲག་པོ་རེད་འདུག་ཟེར་ཡག་དེ་ཁོང་ཚོ་གི་ནང་དོན་གཙོ་བོ་རེད། དེ་ཙམ་མ་ཟད་ཨ་ནི་ཡང་ང་ཚོས་ཨ་ནི་ཐབས་ལམ་ཡག་པོ་ཞིག་མ་འཚོལ་བ་ཡིན་ན། མཉམ་རུབ་ཐོག་ནས་བྱ་བ་ཞིག་མ་བྱས་པ་ཡིན་ན་ཨ་ནི་ཉེན་ཁ་ལས་ཐར་ཡག་ཁག་པོ་འདུག་ཟེར་འོ་དེ་འདྲ་འདྲ་བོ་ཞིག་ཆགས་རེད། ནང་དོན་གཙོ་བོ་དེ། ལགས་སོ། ད་སྙན་ཐོ་དེ་གི་ནང་ལོགས་ལ་ད་གོ་ལ་ངོས་ཀྱི་ཆ་སྙོམས་ཀྱི་དྲོད་ཚད་དེ་དུག་གྲངས་1ལས་བརྒལ་ཚར་ཡོད་པ་དང་། ད་དྲོད་ཚད་དེ་ལས་བརྒལ་ཚར་བ་ཡིན་ན་ད་རང་བྱུང་གི་གོད་ཆག་དེ་འདྲ་མང་པོ་ཅིག་བྱུང་ཡག་གི་དེ་འདྲ་ཉེན་བརྡ་བཏང་འདུག། དེ་སྔོན་2015ལོ་ལ་ད་ཕ་རི་སི་གྲོས་ཆོད་ནང་ལོགས་ལ་ཡང་ད་གོ་ལའི་གི་ཆ་སྙོམས་ཀྱི་དྲོད་ཚད་དེ་དུག་གྲངས་1.5ལས་བརྒལ་མི་ཆོག་ཡག་གི་དེ་འདྲ་གཏན་འཁེལ་བྱས་ཡོད་རེད། ད་ནམ་རྒྱུན་ང་རང་ཚོའི་འཚོ་བའི་ནང་ལོགས་ལ་ད་ཅིག་དུག་གྲངས་1ཡང་ན་ཅིག་དུག་གྲངས་1.5ཟེར་དུས་ཅིག་དམིགས་བསལ་གྱི་ཅིག་དོ་སྣང་བྱེད་དགོས་ས་དེ་འདྲ་གང་ཡང་མ་རེད་དེ། ད་ད་ལན་གྱི་སྙན་ཐོ་དེའི་ནང་ལོགས་དང་དེ་ནས་གནམ་གཤིས་སྐོར་ལ་ད་ཅིག་ཉམས་ཞིབ་གནང་མཁན་དེ་ཚོ་གིས་ད་དྲོད་ཚད་དུག་གྲངས་1ཟེར་དུས་ཅིག་ཧ་ལས་པ་གནད་འགག་ཆེན་པོ་ཞིག་ལ་བརྩི་གི་འདུག། དེའི་ནང་ལ་འཁོད་ཡག་གི་དུག་གྲངས་1ཟེར་ཡ་དང་ད་ནམ་རྒྱུན་ཅིག་གནམ་གཤིས་སྐོར་ལ་ཉམས་ཞིབ་བྱེད་མཁན་གྱི་ཁོ་ཚོ་གིས་གསུང་ཡག་གི་དུག་གྲངས་1དེ་ལ་ཅིག་ང་ཚོ་གིས་གོ་བ་དེ་ག་འདྲ་འདྲ་ཅིག་ལེན་དགོས་རེད། ལགས་རེད། ད་ཡིན་ཡང་དེ་ད་ང་ཚོས་ཁ་གསལ་པོ་གོ་བདེ་བོ་བཤད་བྱ་བ་ཡིན་ན་ཨ་ནི་ནམ་རྒྱུན་གྱི་གནམ་གཤིས་ཀྱི་ཚ་དྲོད་ཀྱི་འགྲོ་སྟངས་ཟེར་བ་སྤྱི་ཡོངས་ཀྱི་ཚ་དྲོད་ཀྱི་འགྲོ་སྟངས་དེ་ཨ་ནི་ཕྱི་ལོ་དུས་རབས་18ནས་བཟུང་སྟེ་ད་ཡོ་རོབ་ས་ཁུལ་ལ་ཨ་ནི་བཟོ་ལས་ཀྱི་གསར་བརྗེ་ཆེན་པོ་བྱུང་བ་ནས་བཟུང་སྟེ་གནམ་གཤིས་ཀྱི་ཚ་དྲོད་དེ་གློ་བུར་དུ་འགྱུར་བ་ཆེན་པོ་ཞིག་བྱུང་བསྡད་པ་རེད། དེ་ཡིན་ཙང་ད་ལྟ་སྙན་ཐོ་དེ་ནང་བཤད་བྱ་ཡག་གི་ཨ་ནི་ཚ་དྲོད་འཕར་ཚད་དེ་ཚེག་1དང་ཚེག་5། ཡང་ན་2ལས་མ་མང་བ་བསྡད་ཐུབ་དགོས་ཀྱི་རེད་ཟེར་ཡ་དེ་ཁོང་ཚོའི་གི་གནད་འགག་ཆགས་བསྡད་རེད། དེ་ག་རེ་བྱས་ནས་བཤད་ཀྱི་ལབ་ན། སྤྱི་ཡོངས་ནས་ཕྱི་ལོ་1900ཙམ་ནས་ཨ་ནི་གོ་ལ་ཧྲིལ་པོའི་ཚ་དྲོད་དེ་ལོ་རེ་ནས་ལོ་རེ་ནས་འཕར་ཡོང་པའི་སྐབས་སུ་ལ་སྤྱི་མཉམ་ནས་འཕར་ཚད་དེ་ད་1དང་ཚེག་5དེ་སྒང་བསྡད་ཐུབ་དགོས་ཀྱི་ཡོད་ཟེར་དེ་འདྲས་བཤད་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ད་ནི་སྙན་ཐོ་དེ་ནི་ག་རེ་བཤད་ལབ་ན་1དང་ཚེག་5ནང་ལ་བསྡད་ཐུབ་ས་རེད་དང་མ་རེད་ཀྱི་ཉེན་ཁ་རེད་འདུག། ཨ་ནི་ཡོ་རོབ་དང་ཨ་ནི་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོ་བསམ་པ་ནང་བཞིན་གྱི་གཅིག་ནང་དུ་བསྡད་ཐུབ་ཡ་ཟེར་ཕལ་ཆེར་མི་འདུག། ཨ་ནི་དེ་འདི་ད་དེ་ཡིན་ཙང་ད་ཁོང་ཚོས་ད་ལྟ་1དང་ཚེག་5དང་2ཟེར་ཡ་དེ་ག་རེ་བཤད་ལབ་ན། གོ་ལ་ཧྲིལ་པོའི་ཆ་མཉམ་གྱི་ཚ་དྲོད་ཀྱི་འཕར་ཚད་ཞིག་རོ་འོ་དེ་བཤད་བསྡད་ཡོད་རེད། ལགས་སོ། ད་ན་ནིང་ད་ལོ་ལ་ད་རྒྱ་ནག་དང་ཡོ་རོབ་ཀྱི་ད་ས་ཆ་མང་པོ་ཞིག་ལ་དྲག་ཆར་ཆེན་པོ་བབས་ནས་དེ་འདྲ་ཆུ་ལོག་ཆེན་པོ་བྱུང་ཡོད་རེད། ད་དེ་ག་ནང་བཞིན་ཨ་མི་རི་ཁ་གི་ནུབ་རྒྱུད་ས་ཁུལ་ཁག་ཅིག་དང་ད་ཨུ་རུ་སུ་གི་ས་ཁུལ་ཅིག་ཁག་ཅིག་རེད། དེ་ག་ནང་བཞིན་ད་ཨོ་སི་ཁྲུ་ལི་ཡ་རྒྱལ་ཁབ་ཀྱི་ནགས་ཚལ་ལ་ད་མེ་སྐྱོན་ཆེན་པོ་བྱུང་ཡོད་རེད། ད་ཅིག་ཚན་རིག་པ་ཚོ་གིས་རང་བྱུང་གི་གོད་ཆག་དེ་ཚོ་དང་ད་དེ་རིང་ཁ་སང་འཛམ་གླིང་གནམ་གཤིས་འགྱུར་ལྡོག་དེ་གཉིས་བར་ལ་ཅིག་འབྲེལ་བ་དེ་ག་འདྲ་འདྲ་ཅིག་ཆགས་ཡོད་རེད་གསུང་གི་འདུག། ལགས་རེད། ད་ད་རེས་ཀྱི་སྙན་ཐོ་འདི་ནང་ལོགས་ལ་ཨ་ནི་ནང་དོན་གལ་ཆེ་ཤོས་ཅིག་ག་རེ་ཆགས་བསྡད་འདུག་ལབ་ན། ཁོ་རང་ཚོས་དེ་དཔེ་གསལ་པོ་བཤད་ཤག། ད་རེས་ཀྱི་གནམ་གཤིས་ཀྱི་འགྱུར་ལྡོག་གི་གནས་སྟངས་འདི་ཨ་ནི་གོ་ལ་ཧྲིལ་པོ་ལ་དབྱེ་བ་མེད་པ་ཨ་ནི་ཚང་མ་ལ་ཨ་ནི་དཀའ་ངལ་ཆེན་པོ་འཕྲད་ས་རེད། དཔེར་ན། སྔོན་ནས་ཆར་པ་མང་པོ་རྒྱག་ས་ལ་ཆར་པ་ཆེ་རུ་འགྲོ་ཡ་དང་། སྔོན་ཆར་པ་མེད་ས་ལ་ཆར་པ་དཀོན་རུ་འགྲོ་ཡ། རྒྱ་མཚོའི་འགྲམ་ལ་ཡོད་ས་གི་ཨ་ནི་གླིང་ཕྲན་ཁག་ལ་ཆུ་བོ་རྒྱས་ཡ་གི་དཀའ་ངལ། ཨ་ནི་ཡང་བྱང་གི་ཁུལ་ཡོད་པའི་ད་ས་ཁུལ་ཡོད་ར། འཛམ་གླིང་གོ་ལ་གི་བྱང་གི་ཁུལ་ཡོད་ས་ས་ཁུལ། གནམ་གཤིས་ཀྱི་གྲང་ས་གི་ས་ཁུལ་དེ་ཚོ་ལ་ཨ་ ཨ་ནི་ཚ་དྲོད་དེ་ལྡབ་གཉིས་མང་ཡོང་ས་རེད། དེ་འདྲ་ཡིན་ཙང་ཨ་ནི་གནམ་གཤིས་གོ་ལ་ཧྲིལ་པོའི་གི་གནམ་གཤིས་ཀྱི་འགྲོ་སྟངས་ཞེས་ར་ཆར་དུས་ཀྱི་འགྲོ་སྟངས་དེ་ལ་ཡང་འགྱུར་བ་ཆེན་པོ་ཞིག་དང་འགྱུར་ལྡོག་ཆེན་པོ་ཞིག་ཐེབས་ནས་དེ་ཡི་དབང་གིས་ཨ་ནི་གློ་བུར་དུ་ཆར་པ་ཤུགས་ཆེན་པོ་བརྒྱབ་ཡ། གློ་བུར་དུ་རླུང་འཚུབ་ཤུགས་ཆེན་པོ་བརྒྱབ་ཡ། ཡང་གློ་བུར་དུ་ཆར་པ་མ་བརྒྱབ་པ་ཞིག་ཨ་ནི་ཐན་པ་ཆགས་ཡ། འོ་དེ་འདྲས་ཀྱི་གནས་སྟངས་ཧ་ལས་པའི་མང་པོ་ཡོང་ས་རེད་ཟེར་ནས་འོ་དེ་འདྲས་ཀྱི་ཉེན་བརྡ་ཞིག་བཏང་བཞག་ཡོད། ལགས་སོ། ད་ན་ནིང་ད་ལོ་ལ་ད་རྒྱ་ནག་ནང་ལོགས་ལ་ཆུ་ལོག་གི་གནོད་སྐྱོན་ཡང་སེ་ཡང་སེ་ད་ཧ་ལས་པ་ཆེན་པོ་ཅིག་བྱུང་བསྡད་ཡོད་རེད། ད་དེ་ཅིག་སྤྱི་ཡོངས་ཀྱི་ད་ཅིག་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད་དེ། ད་ང་རང་ཚོ་བོད་མཐོ་སྒང་གི་ཅིག་གངས་རི་དེ་ཚོ་མར་ལ་བཞུར་འགྲོ་ཡ་གི་དེ་འདྲ་གི་ཅིག་གནམ་གཤིས་ཀྱི་འགྱུར་ལྡོག་དང་འབྲེལ་བ་ཡོད་པ་ཞིག་ལ་གཟིགས་ཀྱི་ཡོད་ན། བརྒྱ་ཆ་100་རེད། དེ་དཔེ་གསལ་པོ་ཆགས་བསྡད། ད་རེས་སྙན་ཐོ་དེ་ནང་བཤད་ཡ་དེ། ཨ་ནི་གནམ་གཤིས་འགྱུར་ལྡོག་གནས་སྟངས་དེ་ཧ་ལས་པའི་ད་གནས་སྟངས་དེ་ལ་རིམ་པ་ཞིག་ཡོད་རེད། རིམ་པ་ནང་ནས་རིམ་པ་ཚད་མཐོན་པོ་ཞིག་སླེབས་ཚར་དུས་ཚད་མཐོན་པོ་སླེབས་ནས་མི་འདྲ་བོ་ཡིན་ན་ནད་པ་ཆགས་ཚར་དུས། དེ་ཡིན་ཙང་ནད་པ་ཆགས་ནས་ཨ་ནི་ནད་པ་གི་རྟགས་ཚང་མ་སྟོན་ཡོང་གི་འདུག་ཟེར་དེ་དེའི་གནད་འགག་ཅིག་དེ་ཡིན་ཙང་ད། ན་ནིང་ད་ལོ་ལ་རྒྱ་ནག་ལ་ཨ་ནི་སྔར་བྱུང་མ་མྱོང་བའི་ཆུ་ལོག་དང་ཆར་པ་ཤུགས་ཆེན་པོ་བརྒྱབ་སྟེ་ཨ་ནི་རྒྱ་ནག་ཁོ་རང་ཚོ་གི་ནམ་རྒྱུན་ད་ཁོ་ཚོའི་གསར་ལམ་ཁག་གི་བཤད་སྟངས་འདྲ་བོ་ཞིག་རེད་བ། ཨ་ནི་ལོ་སྟོང་ཕྲག་གཅིག་ནང་བྱུང་མ་མྱོང་བའི་གནས་སྟངས་བྱུང་རེད་ཟེར་ཡ་ད་ཁོ་ཚོའི་བཤད་སྟངས་ཞིག་དེ་ལྟར་ད་རེས་ཀྱི་ད་ལོ་ན་ནིང་ལ་རྒྱ་ནག་ལ་ཨ་ནི་ཆར་པ་ཤུགས་ཆེན་པོ་བརྒྱབ་སྟེ་ཆུ་ལོག་གི་དཀའ་ངལ་ཆེན་པོ་བྱུང་ཡ་དེ་ཨ་ནི་ཁོ་རང་ཚོའི་བཤད་སྟངས་ལ་ལོ་སྟོང་ཕྲག་གཅིག་ནང་བྱུང་མ་མྱོང་བའི་ཆར་པ་ཤུགས་ཆེན་པོ་ཞིག་བརྒྱབ་ཡོད་ཟེར་ཡ་ད་དེ་འདྲས་བཤད་ཀྱི་འདུག་ད་གང་ཅི་སྔོན་མ་བྱུང་མ་མྱོང་བ་གི་ཛ་དྲག་པོ་ཡོད་པ་སྟོན་ཡོད་གཅིག་དེ། གཉིས་ནས་ཨ་ནི་ད་ཡོ་རོབ་དང་ཨ་ནི་ས་ཆ་ཨ་ནི་ཨེ་ཤི་ཡ་གི་ས་ཆ་མང་པོ་ཞིག་ལ་ད་ག་ནང་ཨ་རི་ལ་ཨ་ནི་ཤིང་ནགས་མེ་ཤོར་ཡག་གི་དེ་ནི་གནས་སྟངས་མང་པོ་ཞིག་དུས་གཅིག་ལ་གློ་བུར་དུ་ཛ་དྲག་པོ་ཞིག་བྱུང་བསྡད་ཡ་དེ། ད་རེས་ཀྱི་སྙན་ཐོ་དེ་ནི་དཔེ་གསལ་པོ་ཞིག་བཤད་བཞག་ག་རེ་བཤད་ལབ་ན། ས་ཆ་ཨ་ནི་ཆར་པ་དཀོན་ས་ལ་ཨ་ནི་གནས་སྟངས་སྡུག་རུ་འགྲོ་ནས་མེ་ཤོར་ཡ་དང་ཐན་པ་ཆགས་ཡ་དང་ཆར་པ་མང་ས་དེ་ལ་ཨ་ནི་ཆར་པ་ཤུགས་ཆེ་རུ་འགྲོ་ནས་ཆུ་ལོག་རྒྱུག་ཡ་ཟེར་ཡ་དེ་འདྲས་བཤད་ཀྱི་འདུག་དེ་ཡང་གནས་སྟངས་ད་ལྟ་སྙན་ཐོ་དེ་གིས་བཤད་པ་ནང་བཞིན་གྱི་ད་ལྟ་ང་ཚོ་མངོན་གསལ་དོད་པོ་མཐོང་བསྡད་ཡ་གཅིག་དེ་རེད་ཤག་ད་ང་རང་ཚོ་བོད་མཐོ་སྒང་ལ་ཡིན་ན། ཨ་ནི་དཔེ་མི་སྲིད་པའི་གསལ་པོ་ཆགས་བསྡད་རེད། བོད་མཐོ་སྒང་དེ་ཨ་ནི་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་ཨ་ནི་ཆར་པ་དཀོན་ས། གནམ་གཤིས་གྲང་ས། དེ་འདྲ་ཞིག་ཆགས་བསྡད་རེད། ཡིན་ན་ཡང་ད་འདས་པའི་ལོ་བཅུ་ཕྲག་རིང་ལྷག་པར་དུ་2015ལོ་ནས་བཟུང་སྟེ་ཨ་ནི་བོད་ནང་ལ་ཆར་པ་རྒྱག་ཡ་ཤུགས་ཆེ་རུ་འགྲོ་ཡ་དང་ཆུ་ལོག་རྒྱུག་ཡ་འདམ་རུད་རྒྱུག་ཡ་ཨ་ནི་ཤིང་ནགས་མེ་རུ་ཤོར་ཡ། དེ་འདྲའི་གི་གནས་སྟངས་མང་པོ་བྱུང་བསྡད་དེ་ག་བ་ག་ཅི་ནས་ཡོང་ཡོད་ལབ་ན། ཨ་ནི་གོ་ལ་ཧྲིལ་པོ་གི་ཚ་དྲོད་རྒྱས་ཡོང་གི་ཡོད་པ་དང་། གོ་ལ་ཧྲིལ་པོ་ཚ་དྲོད་རྒྱས་པའི་དབང་གིས། ཨ་ནི་རྒྱ་གར་དང་རྒྱ་ནག་ནས་ཡོང་བའི་གི་ཆར་དུས་ཀྱི་ནམ་ཟླ་དེ་ལ་ཡང་འགྱུར་བ་དང་ཁ་ཕྱོགས་དེ་ལ་འགྱུར་བ་ཞིག་ཐེབས་བྱས། ཨ་ནི་རྒྱ་གར་ནས་ཡོང་བའི་གི་ཆར་དུས་ཀྱི་ནམ་ཟླ་དེ་ཡང་ག་ལ་གང་འཚམ་ཞིག་བོད་ནང་ཡོང་གི་ཡོད་པ་ཡོང་ཐུབ་ཀྱི་ཡོད་པ་དང་། རྒྱ་ནག་ནས་ཡར་ཡོང་བའི་གི་ཆར་དུས་ཀྱི་ནམ་ཟླ་དེ་ནི་ཡང་ཨ་ནི་ག་ལ་གང་འཚམ་ཞིག་བོད་ནང་ཡོང་གི་ཡོད་པ་དང་། དེ་ག་ནང་བཞིན་གྱི་བོད་ཀྱི་ཚ་དྲོད་དེ་རྒྱས་ཡོང་བའི་དབང་གིས་ཨ་ནི་བོད་ཀྱི་བར་སྣང་ལ་ཡང་ཆར་ཆེན་དུ་ཆར་ཆུ་དེ་ཆར་ཆུ་ནི་མང་རུ་འགྲོ་གི་ཡོད་པ་དེ་འདྲས་ཆགས་ཏེ་ད། ད་འདི་གི་ང་ཚོ་བོད་པ་ལ་ཉེན་ཁ་ག་རེ་ཐུག་ཡོད་ལབ་ན། ཨ་ནི་བོད་ཀྱི་ས་ཆ་དེ་ང་ཚོས་ད་གིན་གོང་དུ་ཞུ་བ་ནང་བཞིན་གྱི་ཆར་པ་དཀོན་ས་གི་ས་ཆ་ཞིག་ལ་ཡིན་ཙང་ང་ཚོའི་གི་རིག་གཞུང་གོམས་གཤིས་ཁང་པ་གི་བཟོ་ལས་བཟོ་སྟངས་ཞིང་ཁ་འདེབས་ལས་ཚང་མ་ཡོངས་སུ་རྫོགས་པ་དེ་གནམ་གཤིས་གྲང་ས་ཆར་པ་དཀོན་ས་ས་མཐོ་ས་གི་ཡུལ་ལུང་ཞིག་གི་གནས་སྟངས་ལ་བརྟེན་ནས་གོམས་གཤིས་ཐེབས་བསྡད་རེད། ཨ་ནི་རྒྱུས་མངའ་ཐོག་ནས་འཚོ་བ་སྐྱེལ་བསྡད་པ་ཆགས་རེད། ཡིན་ན་ཡང་ད། རྒྱུས་མངའ་ཡོད་པའི་འཚོ་བ་སྐྱེལ་སྟངས་དེ་ལ་ཨ་ནི་གློ་བུར་དུ་གནམ་གཤིས་ཀྱི་འགྱུར་ལྡོག་ཆེན་པོ་ཞིག་ཐེབས་ཡོང་དུས་ཨ་ནི་ང་ཚོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་རེད། དཔེར་ན་ད། བོད་ལ་ཆར་པ་རྒྱག་ཡག་དང་ཆུ་ལོག་རྒྱུག་ཆར་པ་རྒྱག་ཡག་གི་ཨ་ནི་ཤུགས་ཚད་དེ་བལྟ་བ་ཡིན་ན་ཨ་ནི་རྒྱ་གར་དང་རྒྱ་ནག་བལྟས་པ་ཡིན་ན་ཆེན་པོ་མ་རེད། ཡིན་ན་ཡང་ང་རང་ཚོ་བོད་རང་ལ་བལྟས་པ་ཡིན་ན། འདས་པའི་བོད་ནང་ཆར་པ་རྒྱག་སྟངས་དང་ད་ལྟ་བལྟ་བ་ཡིན་ན་དཔེ་མི་སྲིད་ཤུགས་ཆེན་པོ་འགྱུར་ལྡོག་ཆེན་པོ་བྱས་ཏེ། དེ་ཡི་དབང་གིས་ཨ་ནི་ཆར་པ་ཤུགས་ཆེན་པོ་ཤུགས་ཆེན་མ་རྒྱག་ན་ཡང་ཨ་ནི་ཆར་པ་རྒྱག་པ་དེ་གིས་གློ་བུར་དུ་ཨ་ནི་ཆུ་ལོག་རྒྱུག་ཡ་འདམ་རུད་རྒྱུག་ཡ། འདམ་རུད་རྒྱུག་པ་དེ་ཡི་དབང་གིས་ཨ་ནི་གྲོང་སྡེ་ཁག་ལ་དཀའ་ངལ་འཕྲད་ཡ་གཅིག་དེ། གཉིས་ནས་མདོ་སྟོད་སྨད་ཀྱི་ས་ཆ་མང་པོ་ཞིག་ལ་ཨ་ནི་ཁང་པ་བཟོ་ལས་བཟོ་སྟངས་དེ་ཨ་ནི་འདམ་བག་དང་གྱང་དང་དེ་འདྲའི་བཟོས་བཞག་ཡོད་ཡིན་ཙང་ཨ་ནི་ཆར་པ་ཤུགས་ཆེན་པོ་ཞིག་རྒྱག་སོང་ན་ཨ་ནི་འདི་གི་གདོང་ལེན་བྱེད་མ་ཐུབ་པ་དེ་འདྲའི་དཀའ་ངལ་འཕྲད། ཡང་ང་རང་ཚོ་མདོ་སྨད་ཀྱི་ས་ཆ་མང་པོ་ཞིག་ལ་ཨ་ནི་རི་ལ་ཨ་ནི་ཤིང་ནགས་མེད་པའི་དབང་གིས་ཨ་ནི་རི་མགོ་ཆར་པ་རྒྱག་པ་ཡིན་ན་ཨ་ནི་རི་ཡི་འདབས་ལ་འདམ་རུད་རྒྱུག་ཡ་དེ་འདྲའི་གནས་སྟངས་ཡོང་གི་ཡོད། ལགས་སོ། ད་བོད་ནང་གི་གཙང་བོ་དང་ཆུ་དང་འབྲེལ་ནས་ད་རྒྱ་དཀར་ནག་གཉིས་བར་ལ་རྩོད་རྙོག་དེ་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་ཆབ་སྲིད་ཀྱི་འགྲོ་སྟངས་ཟེར་ན་རེད། ད་རྒྱ་དཀར་ནག་གི་དེ་རིང་སང་ཉིན་ད་བོད་ཀྱི་ས་མཚམས་ལ་རྩོད་རྙོག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་མ་འོངས་པ་ཅིག་གནམ་གཤིས་འགྱུར་ལྡོག་གི་དེ་འདྲ་གི་ད་རྒྱབ་ལྗོངས་ཀྱི་འོག་ལ་ད་བོད་ཀྱི་ཆུ་དང་འབྲེལ་ནས་རྒྱ་དཀར་ནག་བར་གྱི་རྩོད་རྙོག་དེ་ག་འདྲ་འདྲ་ཅིག་ཆགས་ཀྱི་རེད་དགོངས་ཀྱི་འདུག་དེ་ཏན་ཏན་ཛ་དྲག་རུ་འགྲོ་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཨ་ནི་རྒྱ་དཀར་ནག་བར་ལ་ད་ད་ལྟའི་ཆར་མངོན་གསལ་དོད་པོ་ནི་ཆུ་ཡི་ཐོག་ལ་ཨ་ནི་དམག་འཁྲུག་ཤོར་ཡ་དང་དེ་འདྲ་མངོན་གསལ་དོད་པོ་ཡོད་མ་རེད། ཡིན་ན་ཡང་ཨ་ནི་ཆབ་སྲིད་ག་ལ་ད་སྲིད་ཇུས་དང་བྱེད་སྟངས་དང་ཨ་ནི་ཁུ་སིམ་པོའི་ཐོག་ནས་བྱེད་སྟངས་མང་པོ་ཞིག་ཐོག་ནས་བལྟས་པ་ཡིན་ན་རྒྱལ་ཁབ་སོ་སོའི་གི་ཨ་ནི་ཆུ་ཡི་བདག་དབང་དེ་གང་མགྱོགས་མགྱོགས་ཨ་ནི་སོ་སོ་གི་དབང་འོག་ཏུ་བསྡུ་ཡ། ཨ་ནི་ཆུ་ལ་ཆུ་རགས་རྒྱག་ཡ། ཆུ་ཁ་ཤུགས་རྒྱག་ཡ་དེ་འདྲའི་བྱ་བ་མང་པོ་ཞིག་བསྒྲུབས་བསྡད་ཡོད། དེ་ཚང་མ་ཨ་ནི་མ་འོངས་པར་ཆུ་ཡི་དཀའ་ངལ་ཞིག་འཕྲད་ཡ་ཡིན་པ་ཧ་གོ་ནས་ཨ་ནི་སྔོན་ནས་གྲ་སྒྲིག་བྱས་བསྡད་པ་གཅིག་ཆགས་ཡོད། ད་གཉིས་ནས་ད་ལྟ་སྙན་ཐོ་དང་འབྲེལ་བ་ཡོད་རྒྱུ་ཞིག་བཤད་པ་ཡིན་ན། ཨ་ནི་སྤྱིར་བཏང་ད་ཐེངས་སྙན་ཐོ་ནང་ལ་ཨ་ནི་གངས་རི་ཞུ་ཡག་དང་ཨ་ནི་གཏན་འཇགས་འཁྱགས་རི་ཤུགས་ཆེན་པོ་ཞུ་ཡག་ཅིག་འཁེལ་བསྡད་ལ། དེའི་སྔོན་ལ་ཨ་ནི་ཚན་རིག་པ་མང་པོ་ཞིག་གིས་ཨ་ནི་བོད་ཀྱི་གངས་རི་མགྱོགས་པ་ཞུ་ཡག་དང་གཏན་འཇགས་འཁྱགས་རི་མགྱོགས་པ་ཞུ་བའི་དབང་གིས་ཨ་ནི་བོད་ལ་ཆུ་བོ་དེ་ཚོ་རྒྱས་ཡག་དང་ཨ་ནི་གཤམ་རྒྱལ་ཁབ་མང་པོ་ཞིག་བོད་ཀྱི་ཆུ་བོ་འགྲོ་ས་རྒྱལ་ཁབ་མང་པོ་ཞིག་ལ་ཆུ་ལོག་རྒྱུག་ཡག་དཀའ་ངལ་ཡོང་གི་རེད། ཡིན་ན་ཡང་ཨ་ནི་2050 35 50དེ་འདྲའི་བར་ནས་ཨ་ནི་ཆུ་བོ་རྒྱས་ཡག་གི་མཚམས་དེ་ག་ལ་གང་འཚམ་ཨ་ནི་མཚམས་དེ་སླེབས་རྗེས་ཨ་ནི་རིམ་པས་2050ཙམ་ནས་རིམ་པས་བོད་ཀྱི་ཆུ་བོ་དེ་ཚོ་ཆུང་རུ་འགྲོ་ཡག་གི་ཉེན་ཁ་ཡོད་རེད་ཟེར་དེ་འདྲས་བཤད་རེད། དེ་འདྲས་ཡིན་པ་ཡིན་ན་ཨ་ནི་ད་རྒྱ་བོད་ནས་ཡོང་བའི་ཆུ་བོ་ཁག་ལ་བརྟེན་པའི་ཨ་ནི་རྒྱལ་ཁབ་10ལྷག་ཙམ་ཡོད་རེད། ཨ་ནི་གོ་ལ་ཧྲིལ་པོའི་གི་མི་འབོར་ཧ་ལས་པའི་ཕོན་ཆེན་པོ་ཞིག་གི་འཚོ་བ་གཞི་རྟེན་ས་ཆགས་བསྡད་རེད། དེ་ཚོ་ཚང་མ་ལ་དཀའ་ངལ་འཕྲད་ཡིན་པ་གསལ་པོ་ཆགས་བསྡད་རེད། དེ་ཡིན་ཙང་ད་འདས་མ་འོངས་པ་ལོ་10དང་15དེ་འདྲའི་རིང་ལ་ཨ་ནི་ཆུ་བོ་དཀའ་ངལ་ཆེན་པོ་འཕྲད་ཀྱི་མ་རེད་བསམ་ནས། གང་ཡིན་ཟེར་ན། ཕྱོགས་གཅིག་ནས་བོད་ལ་ཆུ་བོ་ཆར་པ་ཤུགས་ཆེ་རུ་འགྲོ་གི་རྒྱག་ཡ་མང་རུ་འགྲོ་གི་རེད། ཕྱོགས་གཉིས་ནས་བོད་ཀྱི་སྔར་ནས་ཡོད་པའི་གངས་རི་མང་པོ་ཡོད་པ་དེ་ཞུ་བསྡད་ཡིན་ཙང་ཆུ་ཡོང་ཡ་དེ་མང་རུ་འགྲོ་གི་རེད། ཡིན་ན་ཡང་ཨ་ནི་ལོ་བཅུ་ཕྲག་གཉིས་ཀྱི་ལ་ཨ་ནི་ག་རེ་ཡོང་གི་རེད། ད་དེ་དཀའ་ངལ་ཛ་དྲག་ཆགས་ཡོད་རེད། ལགས་སོ། ད་2013ལོ་ཡིན་པ་ཡོད། ད་དེ་སྐབས་དེ་གི་སྙན་ཐོ་ཞིག་ལས་དེ་འདྲ་འཁོད་འདུག་ད་གནམ་གཤིས་འགྱུར་ལྡོག་ཕལ་ཆེ་བ་དེ་ད་མིའི་རིགས་ཀྱི་བཟོ་ལས་ཀྱི་ད་ཅིག་ཤུགས་ཆེ་དར་ཁྱབ་འགྲོ་ཡ་དེ་གི་རྐྱེན་གྱིས་རེད་ཟེར་ནས་དེ་འདྲ་འཁོད་འདུག་ད་ལྟ་ཚུལ་དེ་ལ་ཅིག་ཚན་རིག་པ་95%ཙམ་ཅིག་གིས་ཕལ་ཆེར་མོས་མཐུན་བྱུང་ཡོད་ས་རེད། ད་ལོའི་གི་སྙན་ཐོ་དེ་ལ་ཅིག་དེའི་སྐོར་ལ་ཅིག་དམིགས་བསལ་འགྲེལ་བརྗོད་ག་རེ་གནང་ཡོད་ན། ཅིག་མ་འདྲ་ས་དམིགས་བསལ་གང་འདུག་མ་འདྲ་ས་དམིགས་བསལ་ཞེ་དྲག་ཡོད། ད་གསལ་པོ་ག་རེ་ཆགས་བསྡད་ལབ་ན། ད་ལྟའི་བར་དུ་སྙན་ཐོ་ཨ་ནི་དྲུག་བཏོན་བསྡད་ཡོད་རེད། ཨ་ནི་ལོ་སྙན་ཐོ་མང་ཆེ་བ་དེ་ལོ་ལྔ་རེའི་མཚམས་ལ་རེ་རེ་སླེབས་བསྡད་པ་ལྟ་བུ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་སྙན་ཐོ་ཐོག་མར་བཏོན་པ་ནས་བཟུང་སྟེ་ནི་ད་གོ་ལ་ཧྲིལ་པོ་གི་ཚ་དྲོད་རྒྱས་ཡག་དང་གནམ་གཤིས་འགྱུར་ལྡོག་གི་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ཨ་ནི་མི་ཡི་འཚོ་བ་སྐྱེལ་སྟངས། ཨ་ནི་བཟོ་ལས་ཀྱི་ཨ་ནི་གསར་བརྗེ་ཆེན་པོ་བྱུང་བ་གི་རྐྱེན་ཡིན་པ། ཨ་ནི་བར་སྣང་ལ་དུ་བ་མང་རུ་བཏང་བའི་རྐྱེན་ཡིན་པ་དེ་ཡོངས་གྲགས་ཆགས་བསྡད་རེད། ཡིན་ན་ཡང་ད་ལྟའི་གི་སྙན་ཐོ་འདི་ནང་ལ་ག་རེ་བཤད་ཟེར་ན། མི་གིས་བྱས་པའི་བྱ་བ་ཞིག་ཡིན་པ་ཙམ་མ་ཟད། ཛ་དྲག་པོ་ཞིག་དང་ཨ་ནི་དཀྱོགས་མཚམས་ནི་ཡར་འགྲོ་མར་འགྲོ་གི་དཀྱོགས་མཚམས་ཨ་ནི་གལ་གནད་ཅན་ས་དུས་ཚོད་ཅིག་ལ་སླེབས་འདུག་ཟེར་ནས་ཁོང་ཚོ་གིས་ཉེན་བརྡ་ཤུགས་ཆེན་པོ་ཞིག་བཏང་ཤག་གལ་སྲིད་ད་ལྟའི་ཨ་ནི་དུས་ཚོད་འདི་ནང་ལོགས་ལ་ཨ་ནི་ང་རང་ཚོ་གིས་མཉམ་རུབ་ཐོག་ནས་ཨ་ནི་གནམ་གཤིས་འགྱུར་ལྡོག་གི་ཚ་དྲོད་དེ་གཅིག་ཏུ་ཚེག་5དེ་འདྲའི་ལ་བཀག་ཐུབ་པ་ཞིག་མ་བྱས་པ་ཡིན་ན། ཨ་ནི་ཧ་ལམ་ཨ་ནི་ཐར་ལམ་དེ་མེད་པ་ལྟ་བུ་དང་ང་ཚོའི་ལག་ནས་ཤོར་ཡག་གི་ཉེན་ཁ་ཡོད་པ་ལྟ་བུ། འོ་དེ་འདྲས་ཤིག་ཁོ་ཚོ་སྙན་ཐོ་ནས་གསལ་པོ་བསྟན་ཤག་ཕྱོགས་གཅིག་དེ། ཕྱོགས་གཉིས་ནས་སྙན་ཐོ་དེ་ནང་ལོགས་ལ་གལ་སྲིད་ང་ཚོས་ཨ་ནི་བར་སྣང་ཚ་དྲོད་རྒྱས་ཡག་གི་ཚད་གཞི་དེ་གཅིག་ཏུ་ཚེག་5ནང་ལོགས་བཀག་ཐུབ་པ་ཡིན་ན་ཡང་། ཨ་ནི་སྤྱི་ཡོངས་ཀྱི་ཨ་ནི་གོ་ལ་ཚ་དྲོད་ཀྱི་ཤུགས་རྐྱེན་དེ་ད་དུང་མུ་མཐུད་ནས་ལོ་བཅུ་ཕྲག་ལོ་15 20ཞིག་བསྡད་ཀྱི་རེད། ཁོ་གང་ཡིན་ན་ཁོ་ཤུགས་སྔོན་ནས་ཤུགས་རྐྱེན་ཤུགས་ཆེན་པོ་ཞིག་སླེབས་ཚར་བའི་དབང་གིས། ཡིན་ན་ཡང་བར་སྣང་ལ་ཨ་ནི་བར་སྣང་འབག་བཙོག་ཡོད་ཡག་གི་སྐྱོན་དེ་ཏན་ཏན་མངོན་གསལ་དོད་པོ་གློ་བུར་དུ་འགྱུར་བ་ཞིག་ཐེབས་ཀྱི་རེད། འོ་དེ་འདྲ་ཞིག་བསྟན་ཡོད་ཤག་ལགས་སོ། ད་མ་འོངས་པ་ཟླ་བ་གཉིས་གསུམ་གྱི་རྗེས་ལ་ད་ཟླ་བ་11པ་ནང་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་གནམ་གཤིས་འགྱུར་ལྡོག་སྐོར་གྱི་ཚོགས་འདུ་ཞིག་ཚོགས་འཆར་ཡོད་ས་རེད། སྐབས་དེ་དུས་ད་ཁྱེད་རང་ཅིག་བྱས་ན་ཕེབས་རྒྱུ་རེད། དེ་ཁ་ང་རང་ཚོ་བོད་མཐོ་སྒང་སྐོར་ལ་ཅིག་དམིགས་བསལ་ཞུ་སྐུལ་བྱེད་དགོས་ཡ་ཅིག་ག་རེ་གཟིགས་ཀྱི་འདུག་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པ་ངོས་ནས་ཨ་ནི་ལོ་རྟག་པར་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཁོར་ཡུག་ཚོགས་ཆེན་དེར་གལ་ཆེན་པོ་བརྩིས་ནས་བཅར་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་2021གི་ཨ་ནི་ཕྱི་ཟླ་11གི་ཚོགས་འདུ་ལ་ང་ཚོ་ཁོར་ཡུག་ཚན་པ་ངོས་ནས་ལས་བྱེད་ཉམས་ཞིབ་པ་གཉིས་བཅར་བྱས། ཨ་ནི་སྔར་ནས་བསྒྲུབས་བཞག་པའི་བྱ་བ་དེ་ཚོ་སླར་ཡང་ཤུགས་ཆེ་རུ་བཏང་ཡག་དང་། ཨ་ནི་དམིགས་བསལ་བོད་མཐོ་སྒང་དེ་གལ་ཆེན་པོ་ངོས་འཛིན་དགོས་ཡག་དང་། ད་ག་ནང་བཞིན་གྱི་ཨ་ནི་རྒྱལ་ཁབ་ཁག་གི་ནང་ལོགས་ལ་བོད་མཐོ་སྒང་ཁོར་ཡུག་སྐོར་བགྲོ་གླེང་དགོས་ཡག་ད་ག་ནང་བཞིན་ད་ང་ཚོ་ཕ་གིའི་ཚོགས་སྡེ་ཁག་མང་པོ་ཞིག་གི་ཐོག་ནས་མཉམ་རུབ་ཀྱི་ཐོག་ནས་ཡང་ལས་འགུལ་སྤེལ་དེ་འདྲའི་འཆར་གཞི་ཡོད། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། བསྟན་པ་རྒྱལ་མཚན་ལགས་ནས་དེ་རིང་གནམ་གཤིས་འགྱུར་ལྡོག་སྐོར་གྱི་སྙན་ཐོ་དེ་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་།